འདི་ད་ལྟ་པི་ལེན་ཁེ་རེ་ཤི་ཆགས་ཀྱི་ཡོད་ར། འོ་འདི་ད་ལྟ་བར་དུ་རྒྱལ་རབས་ནང་ལ་སྡུག་ཤོས་ཅིག་གྲས་ནང་ཅིག་བརྩི་གི་འདུག་ར། ད་ཚོར་ཤོས་ལས་རེད་ད། लंबी सवारी कितनी चाहिए? पूरे ही गए होंगे कोई। ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ཅིག་འཁྱེར་ཡོད། ཨ་ནི་མང་ཆེ་ད་གནས་ཚུལ་ཚ་བོ་ཚ་བོ་ལབ་ན་འདྲ། གནས་ཚུལ་དྲོ་ལོ་མོ་ལབ་ན་འགྲིག་གི་འདུག་ད་ད་ལྟ་འདི་ལ་ག་ཅི་ལབ་ན། ཁ་སང་དུས་ཚོད་མ་རག་པའི་རྐྱེན་གྱིས་ཨ་ནི་འདི་སྒང་ལ་བརྙན་ཐུང་བཟོས་རག་མ་སོང་། མང་པོ་ཅིག་གིས་བཟོས་ཚར་ཤོར་བ་ཡིན་པ་ཡིན་ནའི་ད་ང་རང་གིས་ད་མི་མང་ལ་ལབ་ཡ་དེ་གལ་ཆེན་པོ་རུ་ཚོར་སོང་། ཨ་ནི་ཁ་ཤས་ཧ་གོ་འདོད་ཡོད་ཀྱི་རེད་བ། ཨ་ནི་འདི་ཚོ་གི་ཆེད་དུ་ཡིན་རེད་བ། ཨ་ནི་ཚང་མ་གི་བཟོ་སྟངས་མ་འདྲ་མ་འདྲ་ཡོད་འདུག་རེད་བ། ང་རང་གི་བཟོ་སྟངས་མ་འདྲ་ཡོད་དུས་ངེད་ཀྱིས་འདུག་སེ་ཅིག་བརྙན་ཐུང་འདི་ལེན་པ་ཡིན་རེད་བ། ཨ་ནི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ད་ལྟ་ཨེར་ཨིན་ཌི་ཡ་ག་ཅིག་གནམ་གྲུ་འདི་ཁེ་རེ་ཤི་ཆགས་སོང་བ། ཨ་མེ་ད་བཱད་ལབ་ས་ཆ་འདི་ལ། ཨ་ནི་ཁེ་རེ་ཤི་ཆགས་རྒྱུ་ནས་ད་ད་ལྟ་མི་པེ་སེན་ཇར་ཊོ་ཊལ་མི་འདུག་མི་ག་ཚོད་འདུག་ལབ་ན། གནམ་གྲུ་ནང་ལ་242ཐམ་པ་འདུག་ར། 242ནས་མི་གཅིག་རང་གཅིག་ཐར་ཤག་ཨ་ནི་ད་གནམ་གྲུ་ནང་ལོགས་ལ་ད་དང་པོ་ཉིད་ལ་ཁེབ་ཊེན་ཡོད་ར། གནམ་གྲུ་བཏང་མཁན། ཨ་ནི་གནམ་གྲུ་བཏང་མཁན་དེ་གའི་མིང་ལ་སུ་རེད་ཤག་ལབ་ན། སུ་མིད་སུ་བྷར་ཝལ་རེད་ཤག་ཨེན་ཀོ་པའི་ལོཊ་ལབ་ར། ཁོ་རང་གི་མཉམ་དུ་ཕྱག་རོགས་དེ་གའི་མིང་ལ་ག་རེ་ཤག་ལབ་ན། ཀི་ལིབ་ཀུན་དར་རེད་ཤག་ཨ་ནི་འདི་ནང་ལོགས་ལ་གནམ་གྲུ་ནང་ལོགས་ལ་ར། མི་ཁྱོན་བསྡོམས་242ནས་ཨ་ནི་ཁུ་རུ་མེམ་བར་ག་ཚོད་འདུག་ལབ་ན། ད་ནང་ལོགས་ལ་གནམ་གྲུ་ཁོ་རང་གི་ད་སི་ཊཕ་འདྲ་ཡོད་ར། ལས་བྱེད་ཁག་12ཐམ་པ་འདུག་ར། ཨ་ནི་ཊོ་ཊལ་པེ་སེན་ཇར་ལབ་ན་ད་ཁྱོན་བསྡོམས་ར་200། པེ་སེན་ཇར་ག་ཚོད་འདུག་ལབ་ན་230ར། ལས་བྱེད་12བྱས། ཨ་ནི་པེ་སེན་ཇར་230བྱས་ར། འདི་ནང་ལོགས་ལ་རྒྱ་གར་གྱི་མི་རིགས་ག་ཚོད་འདུག་ལབ་ན་169ཐམ་པ་འདུག་ཨ་ནི་བྷི་རི་ཊིཤ་ལབ་ར། བྷི་རི་ཊིཤ་ལབ་ན་དབྱིན་ཇི། དབྱིན་ཇི་མི་ག་ཚོད་འདུག་ལབ་ན། ཨིང་ལན་ནས་མི་ལབ་དགོས་རེད། ད་ཨིང་ལན་གྱི་མི་ག་ཚོད་འདུག་ལབ་ན་53ཐམ་པ་འདུག་ཨ་ནི་ཁེ་ན་ཌི་ཡན་ག་ཚོད་འདུག་ལབ་ན། ཁེ་ན་ཌ་ནས་མི་གཅིག་འདུག་ར། ཨ་ནི་པོར་ཅུ་གིས་ཀྱི་མི་བདུན་ཐམ་པ་འདུག་ད་འདི་འདྲ་བྱས་བྱས་ཁྱོན་བསྡོམས་242ཡོད་རེད་ད། ར། གནམ་གྲུ་ནང་ལ་མི། འདི་ནང་ལོགས་ལ་གཅིག་རང་གཅིག་ཐར་རེད་ངས་ལབ་ཡ་ར། ཨ་ནི་འདི་གནམ་གྲུ་པི་ལེན་ཁེ་རེ་ཤི་ཆགས་ཀྱི་ཡོད་ར། འོ་འདི་ག་དུས་ཆགས་ཤག་ལབ་ན། ཁ་སང་ཇུན་12ར། སྤྱི་ཟླ་དྲུག་པ་ཏ་རིག་12ཀྱི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར། གཉིས་པ་བར་ལ་ཆགས་ཤག་ར། ཨ་ནི། After meeting the sole survivor of the crash in hospital ལབ་ཟེར། Union Home Minister Amit Shah said ལབ་ཟེར། None of the other passenger could be saved ལབ་ཟེར། ཨ་ནི་ག་རེ་ཟ། ཁ་སང་དེ་ཨ་མིད་ཤ། ཡུ་ནི་ཡན་མི་ནིས་ཊར། ཡུ་ནི་ཡན་ཧོམ་མི་ནིས་ཊར་ཨ་མིད་ཤ་ཁོ་རང་འདུག་སེ་སྨན་ཁང་ལ་འགྲོ་དུས། ཨ་ནི་སི་ཊེ་ཊི་མེན་ཊི་ག་རེ་སྤྲད་ཤག་ལབ་ན། པེ་སེན་ཇར་གཞན་པ་དེ་ཚོ་སྐྱབས་ཐུབ་ཡས་ཀྱི་རེ་བ་མི་འདུག་ལབ་ནས་གསུངས་ཤག་ཁོ་རང་གིས་ར། ག་རེ་བྱས་ལབ་ན། Due to the huge amount of fuel at 1.25 lakh liter and high temperature from the explosion, no one could be rescued. ཨོ། རྒྱུ་མཚན་ག་རེ་ལ་བརྟེན་ལབ་ན། གནམ་གྲུ་ནང་ལོགས་ལ་ད་སྣུམ་ཏག་ཏག་ཡོད་ར། ཁ་ཆེ་ལ་ཨ་མེ་ད་བཱད་ནས་བེད་ཁོ་ར་འཕུར་ཡས་འགོ་བཙུགས་ཟིན་དུས་ར། འགོ་བཙུགས་ཚར་ཟིན་དུས་ར། ལམ་སང་ཁོ་ར་བརྡབས་འདུག་པི་ལེན་བརྡབ་ལྷུང་ཤོར་འདུག་འོ་འདི་གི་ག་རེ་ཟ། བརྡབས་ཚར་ཡོད་ཆོག་ལ། ཨ་ནི་སྐྱབས་པའི་དཀའ་ལས་ཁག་པོ་རེད་ཤག་ག་རེ་བྱས་ལབ་ན། འདི་གནམ་གྲུ་ནང་ལོགས་ལ་ཨ་ནི་སྣུམ་གྱི་ཁ་ལོ་ར་ད། དཔེ་ཁ་ལོ་ར་ད་སྣུམ་གྱི་ཀོན་ཊི་ཊི་ལབ་ར་དཔེ་མང་པོ་ཡོད་དུས་ར། ཕིའུ་ཁ་ལོ་ར་ཀོན་ཊི་ཊི་1 པོའིན་10000 དང་ད་ར། ཕིའུ་ལ་ཡ་1.25 ལེག་ཡ། 1.25 ལེག་སྣུམ་འདི་འདྲ་ཡོད་དུས་ར། ཨ་ནི་འཐོར་དུས་ཙམ་པ་ལ་ད་གནམ་གྲུ་གས་དུས་ལབ་ར། གནམ་གྲུ་གས་དུས་ཙམ་པ་ལ་ཨ་ནི་དྲོད་ག་འདྲ་ཤུགས་ཆེན་པོ་རེད་ཡ། འོ་འདི་ལ་རྐྱེན་གྱིས་ཨ་ནི་མི་ད་སུ་གང་ཅིག་སྐྱབས་ཐུབ་ཡས་ཀྱི་ཅན་སེ་ཁོ་རང་མི་འདུག་ལབ་འདུག་ཅིག་གསུངས་ཤག་ཡུ་ནི་ཡན་ཧོམ་མི་ནིས་ཊར་ཨ་མིད་ཤ་ལགས་ཀྱིས་ར། ཨ་ནི། The survivor was identified as Vishwas Kumar Ramesh ར། Vishwas Kumar Ramesh ལབ་ཁོ་ར་ད་ལྟ་ཐར་མཁན་ཅིག་ཡོད་ར། ཁོ་རང་གི་མིང་ལ། Who was traveling in all the seat of the Boeing 787 ག་ལབ་དོ། Dreamliner aircraft། ད་འདི་འདིར་སི་གནམ་གྲུ་གི་མིང་རེད་ད། ཨ་ནི་heading to London with his brother། ད་ཁོ་རང་སྙིང་རྗེ་སྤུན་ཀྱག་བུ་མཉམ་དུ་ཅོ་ཅོ་མཉམ་དུ་རོ། འདུག་སེ་སྙིང་རྗེ་ལོན་ཌོན་ལ་ད་གུང་སེང་འགྲོ་ཅིག་འགྲོ་དགོས་དྲན་འདུག་འོ་འདི་གི་ད་ཐར་ངེས་འདི་གུང་འདིར་ད་ཁོ་རང་ཅོ་ཅོ་ད་ཤི་ཚར་འདུག་ཁོ་རང་གཅིག་པོ་ལྷག་རོ། ཨ་ནི་ཁོ་གི་ད་ཁོ་ཐར་ར་ད་ཁོ་གི་ག་རེ་བྱས་ཤག་ལབ་ན། འདི་ཁ་ལོ་ར་ཁོ་ཐར་དུས་ཀྱི་ཁོ་རང་གི་སྒྲུང་ཅིག་ཡོད་ར། ག་རེ་བཤད་ཤག་ལབ་ན། ང་མིག་ཕྱེ་དུས་ར། ངའི་གཟུགས་པོ་གང་ས་ལ་འདི་རེད་ཤག་ག་རེ་ཟ་ཕུང་པོ་རྐྱང་རྐྱང་ཡ་མི་ཤི་རྒྱུ་ཨ་མ། ཁོ་འདི་འདྲའི་རླུང་རྟ་འཕར་རེད་ད། འདི་འདྲའི་གི་དྲོད་ནང་ཁོ་སར་ཝའིབ་ཆགས་འདུག་དངོས་གནས་དཀོན་མཆོག་གི་གཟིགས་མེད་ན་ག་རེ་རོ། ཨ་ནི་ཁོ་མིག་ཅིག་གདངས་ང་ད་མི་འདུག་ཆ་ཚང་གཟུགས་པོ་དང་མི་ཤི་རྒྱུ་གི་ཕུང་པོ་འདི་འདྲ་མཐོང་འདུག་རོ། ཁོ་ད་རྦད་ཁོ་སྐྲག་ད་ཆོད་རོ། ཨ་ནི་ཁོ་མགྱོགས་པོ་ར་མགྱོགས་པོ་མགྱོགས་པོ་འདི་པི་ལེན་ཁེ་རེཤ་ཆགས་ཀྱི་ཡོད། འདི་ནས་མར་འཇམ་བྱེད་དོ། ཁོ་ཏི་སི་ལོག་པར་བསྡད་ཅིག་བསྡད་ཡོད་ཟེར་གནམ་གྲུ་གི་ཡོད། ཨ་ནི་འཇམ་བྱས་ནས་འགྲོ་དུས་ཨ་ནི་མི་དེ་ཚོ་མཐོང་དང་མི་དེ་ཚོ་མཐོང་ཁོ་ལ་སྐད་ཆ་རུ་དྲིས་ཀྱི་འདུག་ཁྱོད་ག་འདྲ་ཐར་སོང་། ཁྱོད་འཇམ་བྱས་ཡིན་པས་འགྲོ། གནམ་གྲུ་པི་ལེན་ཁེ་རེཤ་བྱེད་ཀྱི་བྱེད་ཀྱི་འཇམ་བྱས་ཡིན་པས་འགྲོ། ཨེ་འདྲ་ཆ་མི་འདུག་ད་འདི་ཚང་མ་རོང་ནིའུ་སི་རེད་འདུག་ཕེག་ནིའུ་སི་རེད་ཟེར་བ། ཁོ་རང་གནམ་གྲུ་པི་ལེན་འདི་ཁེ་རེཤ་ཆགས་ཚར་ནས་ར་གནམ་གྲུ་རྡུང་ག་ཐེབས་ཚར་ནས། ཨ་ནི་གས་ཚར་ནས་རོ་ཁོ་ཐར་རྒྱུ་འདི་རེད་ཤི་རོ། ཕུང་པོ་བར་ལ་ཁོ་རང་གི་མིག་ཕྱེ་རོ། ཨ་ནི་ཁོ་གཟུགས་པོ་ཏིས་ཅིག་ད་སྙིང་རྗེ་བདེ་བོ་ཡོད་མ་ར། གཟུགས་པོ་ཆ་ཚང་རྨ་ཡོད་འདི་རོ། ནང་ལོགས་ཏིས་ཅིག་རོ། དྲོད་ཀྱི་རྦད་ཁོ་ར་གཟུགས་པོ་ནད་པ་བཟོས་རོ། ཁོ་རྦད་ཁོ་ར་ད་རླུང་རྟ་འཕར་བའི་རྐྱེན་གྱིས་རོ། ཨ་ནི་ཁོ་ག་བྱས་ཤག་ལབ་ན། ཁོ་དེ་གནམ་གྲུ་པི་ལེན་ཁེ་རེཤ་ཆགས་ཀྱི་ཡོད་ར། པར་ལོག་པར་འདི་ནས་མར་མཆོངས་ར། མཆོངས་ཨ་ནི་ཁོ་ར་འགྲོ་དུས་ཡོད། ཁ་ཐུག་སྨན་ཁང་ལ་ད་སྐྱེལ་དོ། མི་དེ་ཚོ་གི་སྐད་ཆ་རུ་དྲིས་མི་ཅག་སེམས་པོ་ཟིན་པོ་བཟོས་དོ། སྙིང་རྗེ་ཁོ་ལ་ཀེམ་ར་རུ་རྒྱབ་དེ་འདྲ་རོ། ཨ་ནི་ཁོ་ཐ་མ་ད་ཆུ་ད་སྨན་ཁང་སླེབས་དུས་ར་ཁོ་གི་ཨ་ཕ་ལ་ཕོན་བཏང་ཤག་ཨ་ཕ་ལ་ཕོན་བཏང་ནས་ག་ལབ་ཤག་ལབ་ན་ག་རེ་ཟ། Oh, the plane crashed ལབ་ཤག Oh, the plane crashed ལབ་ཤག I don't know where my brother is. ངའི་ཨ་ཅོ་ཅོ་ཅོ་དེ་ག་པར་ཡོད་མེད་ང་ཧ་གོ་མ་སོང་ལབ་ཤག་ར། I don't see any other passengers. ང་པེ་སེན་ཇར་གཞན་པ་མཐོང་གོ་ར་མ་སོང་ལབ་ཤག I don't know how I am alive ལབ། ང་ཧ་གོ་མ་སོང་། ང་ག་འདྲས་ཁ་ལོ་རེད་གསོན་པོ་བསྡད་ཡོད་མེད་དེ་ང་ཧ་གོ་མ་སོང་ལབ་ཤག་ཨ་ནི། Now I exited the plane ལབ། ཨ་ནི་ང་དེ་ག་རེ་ཟ། ད་ལྟ་ང་གནམ་གྲུ་དེ་གནམ་གྲུ་ནས་མར་ཐོན་ནས་སླེབས་ཡིན་ལབ་ཤག་འོ་འདི་འདྲ་ལབ་ཤག་འདི་བྱེད་རོགས། ཨ་ནི་འདི་གཅིག་པོ་མ་རེད་དོ། ཁྱོན་བསྡོམས་ཡོད་ད་ལྟ་victim15 years old ཡོད། མི་གཅིག་སྙིང་རྗེ་ཡང་སྤུ་གུ་གཅིག་གྲོངས་དང་ལོ་ག་ཚོད་སྤུ་གུ་གཅིག་བསད་དོ་ལབ་པ་ར། གྲོངས་ལ་སྤུ་གུ་གཅིག་བསད་ཤག་ར། ལོ་15་ཐམ་པ་རེད་ཤག་ལོ་15། Akash Bhai, Suraj Bhai Pathani. No government can replace him, says local teen father. ད་སྙིང་རྗེ་local teen father ད་ད་ལྟ་ཁོ་རང་གི་སྤུ་གུ་ལོ་15་བྱས་བྱོས་རོགས། ཁོ་རང་ཚོ་ནང་རྦད་ཁོ་ར་འདིར་འདུག་ཤིང་གི་ཁང་པ་འགྲོ་ཡིན་དུས་སྤུ་གུ་དེ་ཉལ་བསྡད་འདུག་ཨ་ནི་པི་ལེན་ཁེ་རེཤ་ཆགས་དུས་ཕིའུ་ལ་དེ་མེད་ཁོ་ར་མ་ཚར་ནས་སླེབས་དུས་རོ། ཨ་ནི་ནང་པུ་ར་མེ་ཚིག་རོ། སྤུ་གུ་དེ་ཤི་ཤག་སྤུ་གུ་དེ་སྡུག་ཅག་པོ་ཤི་འདུག་ཨ་ནི་སྤོ་བོ་དེ་སྙིང་རྗེ་སེམས་པ་སྐྱོ་ཅིག་ལབ་འདུག No government can replace him. ད་དེ་དངོས་གནས་out of emotional རོ། ཨི་མོ་ཤིན་ནས་ལབ་རྒྱུ་འདྲ་རེད་སྙིང་རྗེ། ད་སོ་སོ་སྤུ་གུ་ཕངས་པོ་རོ། ལོ་15་དེ་དུས་ལོ་15་ལ་ད་ལྟ་ཕིའུ་ཅར་དཔེ་རོ། ཡོད་རོ། ཨ་ནི་ག་རེ་ཆགས་ཀྱི་ཡོད་མེད་འདི་སུ་ག་ཤེས་འདུག་སོ་སོ་སྤུ་གུ་དེ་དངོས་གནས་འོ་ར་ད་ནོར་བུ་རིན་པོ་ཆེ་རོ། འོ་འདི་གི། ཨ་ནི་དེ་མ་ཟད་རོ་ད་དུང་at least24 people including four medical students. མི་24་ཐམ་པ་ཤི་ཤག་རོ། ད་དེ་གནམ་གྲུ་ནང་མེད་མཁན་གྱི་མི་གཡས་གཡོན་ལ་མི་དེ་ངས་པི་ལེན་ཁེ་རེཤ་ཆགས་ས་གི་གཡས་གཡོན་ཡོད་རོ། འོ་འདི་གི་གཡས་གཡོན་ལ་མི་24་ཐམ་པ་ཤི་ཤག་དེ་ནང་ལོགས་ལ་four medical student རེད་ཤག་ཁོང་ཚོ་རྦད་ཁོ་ར་ས་སྒང་ལ་རྦད་ཁོ་ར་ཤི་ཤག་ཤི་རྒྱུ་འདི་མཐོང་ཤག་རོ། Were killed on the ground. ས་ཁོ་རང་ལ་བསད་ཤག་ད་གནམ་གྲུ་ཁོ་ར་གནམ་གྲུ་ཨེགས་པི་ལོ་ཌི་བྱ་དུས་ར་གནམ་གྲུ་གས་དུས། ཨ་ནི་as the plane crashed into the hostel building of the B Medical College in Meghaninagar area of Ahmedabad. འོ་འདི་རེད་ཤག་ད་གནམ་གྲུ་འདི་གི་དང་པོ་རྐྱེན་ངན་བར་ཆད་སྡུག་ཅག་ཅིག་འཕྲད་ཡོད་རེད་རོ། ཨ་ནི་དངོས་གནས་ཁོ་ར་དཔེ་ཕངས་པོ་རེད་རོ། ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་གི་སྲོག་འགྲོ་ཡོད་རེད། ད་དེ་ལ་ང་ཚོ་གི་ག་རེ་ཧ་གོ་གོ་ལབ་ན་ད་དེང་སང་འགྲིམ་འགྲུལ་ག་ནས་བྱེད་ན་རོ། སོ་སོ་སྲོག་དེ་ད་སོ་སོ་ལག་པ་མེད་པ་ཅིག་ཡོད། འོ་འདི་བརྟན་པོ་ཤེས་དགོས་རེད་ད་ར། འོ་འདི་ད་རྦད་གསལ་པོ་བརྟན་པོ་ལ་དེ་གསལ་པོ་ཤེས་དགོས་རེད་རོ། ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་ཀྱི་རེད། ཡང་གནམ་གྲུ་འགྲོ་ན་ཉེན་ཁ་ཆེ་བོ་རེད་ཤག་ཊེ་རེན་ནི་ཉེན་ཁ་ཉུང་བ་རེད་ཤག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་རླུང་རྟ་རང་རེད་ད། རླུང་རྟ་ཆག་སྡོད་ན་ག་བ་ལ་ཡིན་ནའི་ཁྱོད་རང་ལམ་ཁ་དཀྱིལ་མ་གོམ་པ་རྒྱག་གི་རྒྱག་གི་འགྲོ་ནས་ཨ་ནི་ཤི་སྲིད་ཀྱི་རེད་རོ། འོ་འདིར་ད་གཙོ་བོ་འདི་ད་རོ། ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཡིན་དུས་ད་དུང་བར་ཆད་ ཆེ་བ་ཡོད་རེད་ད། ཨེ་འདྲ་བྱུང་ཡས་ཀྱི་ཉེན་ཁ་ཆེ་བ། ད་འདི་ད་ལྟ་plane crash་ཆགས་ཀྱི་ཡོད་ར། འོ་འདི་ད་ལྟ་བར་དུ་རྒྱལ་རབས་ནང་ལ་སྡུག་ཤོས་ཅིག་གྲས་ནང་ཅིག་བརྩི་གི་འདུག་ར། ད་ཚོར་ཤོས་ལས་རེད་ད། ཨེ་བི་ཨེ་ཊར་གྱི་ཧིས་ཊོ་རི་ནང་ཡོད། ཨེ་བི་ཨེ་ཤན་གྱི་ཧིས་ཊོ་རི་ནང་ལ་ད་ལྟ་ཚོར་ཤོས་རུ་བརྩི་གི་འདུག་ད། ད་ལྟ་དེ་གནམ་གྲུ་plane crash་ཆགས་ཀྱི་འདུག་ཡ། ཨ་ནི་ཨེ་འདྲ་འགྲོ་རེད་ཤག་ཨ་ནི་ད་ལྟ་དེ་ཀམ་པ་ནི་དེ་ཊ་ཊ་གིས་ཨོན་བྱེད་ཀྱི་འདུག་ཊ་ཊ་ནས་ཨ་ནི་ཕེ་མི་ལི་རེ་རེ་ལ་ཀ་རོར་གཅིག་གཅིག་ཀམ་པན་སེ་ཤན་ཨེ་འདྲ་འགྲོ་ཅིག་སྤྲད་ཀྱི་ཨེ་འདྲ་འགྲོ་ཅིག་བྲིས་ཤག་ར། ཨ་ནི་ད་དུང་ཁྱོན་བསྡོམས་ཀ་རོར་360་སྒང་ལ་སྐད་ཆ་བཤད་ཀྱི་འདུག་ཨ་ནི་ད་ངེད་ཀྱིས་ཨིན་ཕོར་མེ་ཤན་མང་ཅིག་སྤྲད་ཡོད་ར། ཨ་ནི་འདི་སྒང་ལ་སྐད་ཆ་ཁྱོད་རང་ཚོ་ཧ་གོ་སྙིང་བྲོ་ན་མཆན་སྐྱོན་རོགས་བྱེད། ཨ་ནི་བརྙན་ཐུང་ག་འདྲ་བྱུང་སོང་ངེས་པར་དུ་བཤད་རོགས་བྱེད། ཨ་ནི་ང་རང་འགྲོ་ཡིན་ན་ཁ་སང་བྱུང་མ་སོང་། ཡིན་ནའི་ད་ལྟ་བཤད་དེ་གལ་ཆེན་པོ་ཚོར་སོང་། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་ནས་གཟབ་གཟབ་བྱེད། ཨ་ནི་ཚེ་རིང་། ཨ་ནི་གནས་ཚུལ་ཚ་བོ་ཚ་བོ་འདི་དང་འདི་འདྲ་བ་མང་པོ་སླེབས་ཀྱི་རེད། བོད་རྒྱལ་ལོ།